ཙང་ཡར་ཕེབས་རོགས་གནང་། ཚོགས་གཙོ། སྐབས་14པའི་ཚོགས་གཙོ་ཚེ་རིང་སྒྲོལ་མ་ལགས། ཚོགས་གཞོན། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་རྒྱུན་ལས་ལས་འཁུར་དམ་བཅའ་བདག་ཞེས་བགྱི་བ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་རྒྱུན་ལས་པས། བསྐོ་བཞག་བྱུང་བ་ལགས་ན། དུས་ཡུན་ལོ་3རིང་བུད་མེད་ལྷན་ཚོགས་ཀྱི་སྒྲིག་གཞི་དགོངས་དོན། བོད་མི་ཡོངས་ཀྱི་ཡིད་ལ་བརྣག་པའི། ཐོག་མ་དེ་ལ་ཡ་ཚེ་སྒྲོལ་མ་ལགས་ད་རེས་སྐབས་14པའི་གི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་དབུས་སྤྱི་ཁྱབ་ཚོགས་གཙོ་ལ་ཡང་བདམས་ཐོན་བྱུང་བ་དེ་ལ་ངས་འཚམས་འདྲི་ཞུས་པ་དང་སྦྲགས་བྱས། ད་ཚོར་སྣང་ག་འདྲ་འདུག། ད་སྤྱི་བཏང་གི་ད་ཐོག་མ་དེ་ལ་རྣམ་པ་ལྷན་རྒྱས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་རིང་ཚོར་སྣང་ག་འདྲ་འདུག་ཞུས་པ་ཡིན་ན། ད་ང་འདྲ་བོ་ཅིག་ཡིན་པ་ཡིན་ན་2012ནས་15བྱས། 15ནས་18། 18ནས་18རྗེས་ནས་21ནས་24། ད་ཡང་ད་ལྟ་ཡང་བསྐྱར་དུ་ཚོགས་གཙོ་བདམས་དུས་སྒང་ལ། ད་མུ་མཐུད་ནས་ལས་ཀ་འདི་བྱེད་བསྡད་ཡོད་དུས་སྒང་ལ་རོ། ཨ་ནི་ད་ཨེ་འདྲ་འདྲ་བོ་ཅིག་རེད་ཤག། ད་སོ་སོ་སྒང་ལ་འགན་སྔས་མ་ནས་ལས་ཁུངས་ནང་ལ་བསྡད་པའི་སྐབས་ལ་འགན་ཆེན་པོ་འཁྱེར་མཁན་གྲས་ཀ་ཡིན་རོ། དེ་ཡིན་དུས་ད་དུང་མུ་མཐུད་ནས་ད་འགན་འཁྱེར་དགོས་ཡ་ཅིག་ཡོད་རོ། འདི་འདྲ་འདྲ་བོ་ཅིག་ཡིན། ད་ད་ལྟ་གོང་ལ་ཡ་ཚེ་སྒྲོལ་མ་ལགས་ཀྱིས་གསུངས་སོང་། ཚེ་སྒྲོལ་མ་ལགས་ཡིན་པ་ཡིན་ན། དབུས་བོད་ཀྱི་བུད་མེད་ལྷན་ཚོགས་ནང་ལོགས་ལ་ཡང་ཚོགས་གཞོན་ཐེངས་གཉིས་གནང་ཡོད་རེད། ད་ད་རེས་དུ་ཚོགས་གཙོ་ལ་ཡ་བདམས་ཐོན་བྱུང་ཡོད་པ་སོང་ཙང་། ཨ་ནི་ཁྱེད་རང་གི་ངོས་ནས་རོ་ད་ལས་འགུལ་དེ་གཞན་ལ་ཡ་གདེང་ཚོད་རེད། ད་ག་ནང་བཞིན་འགན་འཕར་མ་ག་རེ་འདྲ་ཞིག་ཡོད་རེད་དགོངས་ཀྱི་འདུག། ད་རྩ་བའི་གི་ཚོགས་གཞོན་ཞུས་པ་ཡིན་ན་ང་ཐེངས་གཉིས་བྱས་རེད་བ། ད་ཐེངས་གཉིས་འདི་བྱེད་པའི་སྐབས་ལ་ཚོགས་གཞོན་ད་ཚོགས་གཙོ་གི་ད་ཚོགས་གཙོ་གི་བྱས་ཏེ་ཚོགས་གཞོན་ཆགས་བསྡད་ཡོད་རེད་བ། ཚོགས་གཙོ་དང་ཕལ་ཆེར་ཕལ་ཆེར་ལས་འགན་གཅིག་པ་འདྲ་བོ་ཅིག་སོ་སོ་གི་སྔས་མ་ནས་འཁྱེར་བསྡད་ཡོད་པ་ཅིག་ཆགས་བསྡད་ཡོད། འདི་ཡིན་དུས་སྒང་ལ་ད་ད་ལྟ་འདྲ་བོ་ཅིག་ཚོགས་གཙོ་ཡིན་དུས་སྒང་ལ་སོ་སོ་གི་ག་ལ་གང་འཚམ་གྱི་ད་ཉམས་མྱོང་དང་ཐག་གཅོད་བྱེད་ཡས་དང་ག་རེ་ཡིན་པ་ཡིན་ན། ཚོགས་མི་ཚོ་སྐྱོང་ཡས་རེད། ད་ག་ནང་བཞིན་གྱི་ལས་ཁུངས་ནང་གི་རྒྱུན་ལས་ཚོ་ཡིན་པ་ཡིན་ན་རེད། དེ་གའི་ཆ་ཚང་ལ་ཅིག་ལམ་སྟོན་བྱེད་ཡས་དང་དེ་འདྲའི་གི་སོ་སོ་གི་གདེང་སྤོབས་ཆེན་པོ་ཡོད་ལབ་ནས་ཞུ་ཡས་ཡིན། ཟེར། ད་ད་རིང་ནས་བརྩིས་པའི་འདས་པའི་ཉི་མ་དྲུག་རིང་ག་ལ་ཡ་རྣམ་པ་ཚོས་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་14པ་འདིའི་ཐོག་ནས་གོང་ས་མཆོག་གི་སྐུ་ཕྱྭའི་སྲུང་སྐྱོབ་གཙོས་པའི་གི་ད་གྲོས་ཆོད་དོན་ཚན་བདུན་དང་འབྲེལ་བྱས་གནད་དོན་མང་པོ་ཅིག་སྒང་ལ་ཡ་བཀའ་བསྡུར་ལྷུག་པོ་ཆུ་ཆུ་གནང་ཡོད་རེད། སོང་ཙང་སོ་སོའི་ངོས་ནས་ཤུགས་མང་ཤོས་འདྲ་བོ་ཅིག་ད་ག་རེ་སྒང་ལ་ཡ་རྒྱབ་ཡས་ཀྱི་འཆར་གཞི་ཡོད་པས། ད་ད་ལྟ་ང་ཚོ་གི་ད་ལྟ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྒྲིག་གཞི་དང་ཨ་ནི་གཅིག་གི་གྲོས་ཆོད་ཀྱི་གཏན་འབེབས་བྱེད་སྟངས་ཅིག་ཡོད་རེད་བ། གྲོས་ཆོད་འདི་ཟླ་བ་18་18ལ་གྲོས་ཆོད་རེ་རེ་བཞག་དགོས་ཀྱི་ཡོད་རེད། གྲོས་ཆོད་འདི་དབུས་སྤྱི་ཁྱབ་རྒྱུན་ལས་ཁང་ནས་གྲོས་གཞི་འདི་མར་བཏོན་གནང་གི་ཡོད་རེད་བ། ཨ་ནི་ས་གནས་ཀྱི་རྒྱུན་ལས་ཚོས་ཀྱིས་ཨ་ནི་གྲོས་ཆོད་འདི་ཡར་བསྣམས་ཕེབས་ཀྱི་ཡོད་རེད། མི་མང་གི་བསམ་ཚུལ། ད་མི་མང་གི་བསམ་ཚུལ་ག་རེ་ཡོད་པ་ཡིན་ན་ད་ལྟ་ང་ཚོ་དེ་གྲོས་བསྡུར་གནང་བྱས། ཨ་ནི་གྲོས་ཆོད་གཏན་ལ་ཕབ་པ་ཅིག་ཆགས་བསྡད་ཡོད་རེད། ད་འདི་ཟླ་བ་18ནང་ལ་ལག་བསྟར་བྱེད་དགོས་ཡོད་དུས་སྒང་ལ་འདི་ནང་ལ་ག་རེ་འཁོད་པ་འདི་ང་ཚོས་ཀྱི་ཡིན་གཅིག་མིན་གཅིག་བྱེད་དགོས་ཡོད་པ་ཅིག་ཆགས་བསྡད་ཡོད་རེད། འདི་ཡིན་དུས་སྒང་ལ་འདི་གང་ཚང་བྱེད་ཐུབ་ཡས་ཀྱི་སོ་སོ་གི་ནུས་པ་སྤུངས་ཀྱི་ཡིན་ལབ་ནས་ཞུ་ཡས་དང་། འདི་ནང་བཞིན་གྱི་ད་ད་ལྟ་འདི་དང་འབྲེལ་བའི་གི་ཨ་ནི་ཡང་གྲོས་གཞི་འདི་གཅིག་པོ་མེད་པ་གི་གྲོས་གཞི་གྲོས་ཆོད་འདི་གཅིག་པོ་མེད་པའི་གི་ཡང་བུད་མེད་ཀྱི་ནུས་སྟོབས་གོང་འཕེལ་རེད། ད་ག་ནང་བཞིན་གྱི་བུད་མེད་ཀྱི་ཉམ་ཐག་ལ་ཅིག་ལྟ་རྟོག་བྱེད་ཡས་རེད། ད་ག་ནང་བཞིན་གྱི་ད་ཟུར་ལ་ལས་ཀ་དཔེ་མང་པོ་ཡོད་རེད། ད་དམིགས་བསལ་གྱི་ང་ཚོ་གི་ལས་ཀ་གཙོ་བོ་དེ་ག་རེ་འཛིན་གྱི་ཡོད་རེད་ཞུ་བ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དང་ཨ་ནི་འདི་དང་འབྲེལ་བའི་གི་ཨ་ནི་བོད་ནང་གི་བོད་མི་རིགས་ཀྱི་ཆེད་དུ་ལ་ད་ག་རེ་ད་ང་ཚོ་འདི་ད་ཕ་གི་ལ་ཁོང་རྣམ་ཚོ་དཔེ་མྱངས་བསྡད་ཡོད་རེད་བ། འདི་ཡིན་དུས་སྒང་ལ་འདི་གི་ལས་འགན་འདི་ང་ཚོ་ལ་ཡོད་དུས་སྒང་ལ་ཨ་ནི་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡ་འདི་བཀའ་མོལ་འདི་ཚོ་ཡར་འཁྱེར་དགོས་ཡ་དང་འདི་འདྲས་ཀྱི་བྱས་ནས་ད་འདི་འདྲས་འདྲ་བོ་ཅིག་རེད་ལགས། ད་ག་རང་ཡིན། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཐུགས་རྗེ་གནང་། སྙིང་ཐག་པ། ཡོང་རྒྱུའི་ལོ་3འདི་ད་ཅིག་བྱ་བ་ལམ་འགྲོ་ཡོང་གི་སྨོན་ལམ་ཞུ་གི་ཡོད། ཐུགས་རྗེ་གནང་། ཐུགས་རྗེ་གནང་། རྩ་བའི་བཞུགས་སྒར་དུ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་14པ་འདི་བཞིན་ཟླ་བ་འདིའི་ཚེས་19ནས་དེ་རིང་བར་ལ་ཡ་ཁྱོན་ཉིན་གྲངས་དྲུག་རིང་ས་གནས་ཡན་ལག་37གྱི་ཚོགས་མི་ཁྱོན་108ལྷན་ཞུགས་ཀྱིས་ཚོགས་ཡོད་པ་དང་། དེའི་ཐོག་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་སོགས་ཀྱིས་གཙོས་པའི་གྲོས་གཞི་དོན་ཚན་བདུན་གཏན་འབེབས་ཀྱིས་དེ་རིང་ཚོགས་ཆེན་མཇུག་སྒྲིལ་གནང་ཡོད། ལགས་སེ། བསྟན་འཛིན་སྒྲོལ་མ་ལགས་ལ་ངས་ཐོག་མར་བཀའ་འདྲི་ཞུ་ཡ་དེ་ད་ད་རེས་དེ་འདས་པའི་ཉི་མ་དྲུག་རིང་ག་ལ་ཡ་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་14པ་སྐོང་ཚོགས་གནང་བྱས་ད་རེས་ད་དུ་མཇུག་སྒྲིལ་གནང་བའི་ཐོག་ནས་གྲོས་གཞི་དོན་ཚན་བདུན་ཞིག་གཏན་འབེབས་གནང་ཡོད་རེད། སོང་ཙང་འདིའི་ནང་ལོགས་ལ་ཡ་དོན་གནད་གཙོ་བོ་ག་རེ་ག་རེ་འཁོད་ཡོད་མེད་སྙིང་བསྡུས་ཅིག་ངོ་སྤྲོད་གནང་རོགས་གནང་ཞུ་ཡིན། ཐོག་མར་ནོར་ཝེ་རླུང་འཕྲིན་ཁང་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་རིང་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་14པ་འདིའི་ཐོག་ལ་གྲོས་གཞི་ སྔོན་ཚུད་ནས་དོན་ཚན་བདུན་སྐོར་ལ་མར་འདུག་སྐོར་ཆགས་རེད། དེ་ཐོག་ནས་ད་གཙོ་བོ་དེ་ང་ཚོ་བོད་པ་རྩམ་ཟན་ཡིན་པའི་ཆ་ནས། བོད་མི་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཕྱྭ་ལས་ལྷག་པ་མེད་སྟབས། ཨ་ནི་ལྷ་ལས་ལུང་བསྟན་ཞུས་ནས་གང་བབས་པ་དེ་གནད་སྨིན་འབུལ་སྤྲོད་ཞུ་རྒྱུ། ད་ག་ནང་བཞིན་གྱི་སྐྱབས་མགོན་གཅིག་གི་སྐུའི་ཉེན་སྲུང་འདིའི་ཐོག་ལ་ཡང་དོ་སྣང་ནན་དུ་བཏང་དགོས། སྤྱིར་བཏང་རྒྱ་གར་གཞུང་བཀའ་དྲིན་ཆེན་པོ་རེད། ཧ་ལས་པ་རེད་བ། ཡིན་ནའི་དེ་བསྐྱར་དུ་ཡང་དུ་ཅིག་ཚད་ལྡན་ཡང་ཚགས་ཚུད་པ་བཏང་རོགས་གནང་ཟེར་འབོད་སྐུལ་སྙན་ཞུ་ཕུལ་ཡ། ད་ག་ནང་བཞིན་གྱི་ད་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་འདི་ལས་ད་སྐྱབས་ཡས་ཆེད་དུ་ང་ཚོས་ཀྱི་ལས་འགུལ་ཅིག་ཁོར་ཡུག་ཐོག་ནས་རེད། ད་ག་ནང་བཞིན་གྱི་བོད་ནང་གི་གནས་སྟངས་འགྲོ་བ་མིའི་ཐོབ་ཐང་ག་གི་ཅིའི་ཐོག་ནས་འདིའི་ཐོག་ལ་ཨ་ནི་ང་ཚོས་གཞི་རྒྱ་ཆེ་བའི་གི་ཉིན་བརྒྱ་དུས་གཅིག་གི་ལས་འགུལ་སྤེལ་ཡ། ད་ག་ནང་བཞིན་གྱི་ད་ང་ཚོ་འཐབ་རྩོད་པ་ཡིན་པའི་ཆ་ནས་ང་ཚོ་བོད་ལ་ནི་ང་ཚོས་རྩོད་ཀྱི་ཡོད་རེད། ཡིན་ནའི་ཕ་གི་ལ་ས་ཆ་བྱོན་ནས་འདི་གི་གཅེས་སྐྱོང་བྱེད་མཁན་དེ་མི་དེ་མེད་ན་བདག་འཛིན་བྱེད་མཁན་ཅིག་དགོས་ཀྱི་ཡོད་རེད་པ། མི་ཅིག་ང་ཚོས་འདི་བྱས་ནས་བོད་ཀྱི་བུད་མེད་ལྷན་ཚོགས་ངོས་ནས་མི་འབོར་འཕེལ་རྒྱས་ཀྱི་ལས་གཞི་ཅིག་འགྲོ་བསྡད་ཀྱི་ཡོད་རེད་ལ། ད་འདི་ཡང་སྐྱར་མཇུག་སྐྱོང་འདི་ག་ལ་ད་དུང་ཁ་སྣོན་ང་ཚོས་གང་བྱེད་དགོས་འདུག་ལབ་ཡ་ཅིག་ད་ག་ནང་བཞིན་གྱི་པཎ་ཆེན་རིན་པོ་ཆེ་གི་ད་ཅིག་སྐུའི་འཁྲུངས་སྐར་རེད། ད་ག་ནང་བཞིན་འཛིན་བཟུང་ཉིན་མོ་འདིའི་ཐོག་ལ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ལས་འགུལ་རབ་དང་རིམ་པས་ཀྱི་ཅིག་ག་འདྲས་སྤེལ་དགོས་འདུག་ལབ་ཡ་ཅིག་ད་ག་ནང་བཞིན་གྱི་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཕྱོགས་ལ་ཨ་ནི་ང་ཚོས་ཀྱི་ལས་འགུལ་ཅིག་ག་འདྲས་སྤེལ་དགོས་འདུག་དེ་འདྲའི་འདྲ་བོ་ཅིག་ང་ཚོས་ཀྱི་འདུག་སེ་འཁོད་དེ་ཡོད་ཞུ་ཡ་ལགས། ལགས་སོ། ད་ད་རེས་འདྲ་བོ་ཕྱིན་པ་ཡིན་ན་བསྟན་འཛིན་སྒྲོལ་མ་ལགས་ཀྱིས་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྤྱི་ཁྱབ་ཚོགས་གཙོའི་ཐུགས་འགན་བཞེས་ཀྱི་ཉི་མ་མཐའ་མ་དེ་ཆགས་བསྡད་ཀྱི་ཡོད་རེད། སོང་ཙང་ཉི་མ་མཐའ་མ་དེ་ལ་ཡ་ཅིག་ད་འདས་པའི་ལོ་གསུམ་གྱི་ཉམས་མྱོང་འདིའི་ཐོག་ནས་ཚིག་ད་ཁ་ཤས་ཅིག་གསུང་རོགས་གནང་ཞུས་པ་ཡིན་ན་ག་རེ་གསུང་ཡ་ཡོད་པས། ད་ལོ་གསུམ་དབུས་སྤྱི་ཁྱབ་ཚོགས་གཙོ་བྱས་པ་ཡིན། བསོད་ནམས་རེད་བསམ་གྱི་ཡོད་ར། ག་དུས་ནས་ག་ཡིན་ཟེར་ན་ང་2008ནས་ད་ལྟ་བར་དུ་བསྟུད་མར་བྱེད་བསྡད་དུས། ག་དུས་ནས་ཅིག་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་བ་ལ་ཤར་བསྐྱོད་བྱེད་མཁན་ཅིག་ཡིན་པའི་ཆ་ནས། སྐྱབས་མགོན་རིན་པོ་ཆེ་དགུང་ལོའི་བབ་ད་ནང་བཞིན་བོད་ཀྱི་ཛ་དྲག་ད་ལྟའི་ད་གནས་སྟངས་ཉག་ཕྲ་རུ་འགྲོ་དུས་ང་ཚོས་མ་བྱས་ན་སུས་བྱེད་ཀྱི་རེད། ད་མི་ལ་ཕར་ལ་ཡ་ལ་དང་པོ་སོ་སོ་བྱེད་དགོས་པ་དེ་གལ་ཆེན་པོ་ཡོད་དུས། ག་དུས་དུས་དང་རྣམ་པ་ཀུན་ཏུ་ག་དུས་ནས་སོ་སོས་ཀྱི་ངོས་ནས་དང་པོ་དོན་ནས་ཅིག་བྱེད་ན་ཨ་ནི་མི་ལ་བཤད་ན་ཏག་ཏག་བསྡད་ཀྱི་ཡོད་རེད་བསམ་མཁན་ཅིག་ཡིན་པའི་ཆ་ནས་ལོ་གསུམ་དེ་ཡག་པོ་ཞེ་པོ་ཞིག་འགྲོ་སོང་། ཡིན་ནའི་འགྲོ་རྒྱུ་འདི་ལ་སོ་སོ་སྤོབས་པ་ཡོད་རེད་བ། འདི་ཡང་ང་རང་གཅིག་པུ་འཇོན་པ་ཅིག་ལ་ང་རང་ངོས་འཛིན་ཞུ་གི་མེད་ཞུ་ཡ་ཡིན། ག་རེ་ཟེར་ན་འདི་སྐྱབས་མགོན་རིན་པོ་ཆེ་གི་ད་ཅིག་བཀའ་དྲིན། ད་ནང་བཞིན་གྱི་མང་ཚོགས་ཀྱི་རྒྱབ་སྐྱོར་ཅིག་མེད་པ་རེད་ཤག་ན་དཀའ་ལས་ཁག་པོ་རེད་བ། དེ་ཚོ་ཚང་མ་ལ་དེ་རིང་གོ་སྐབས་འདི་བརྒྱུད་ནས་ཐུགས་རྗེ་ཆེ་གནང་ཟེར་བ། འདི་སྒེར་གཅིག་ལ་བསམ་བློ་མ་བཏང་བྱས། ཅིག་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ལས་འགུལ་ལས་ཀ་ཅིག་བྱེད་པ་རེད་ཤག་ན་བོད་སྤྱི་པ་རང་གི་ཆེད་དུ་བྱེད་ཀྱི་ཡོད་ཙང་རྒྱབ་སྐྱོར་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། དེ་རིང་གོ་སྐབས་འདི་བརྒྱུད་ནས་ཞུ་སྙིང་འདོད་སོང་། ད་ནང་བཞིན་གྱི་སོ་སོའི་ངོས་ནས་གང་ཐུབ་ཐུབ་ཞུས་པ་ཡིན། ཅིག་ད་མ་ཤེས་ནི་ད་ལྷག་ཡོད་མ་ན་ད་ནོར་བ་ཡོད་ན་ཤེས་ཀྱི་མེད། དེ་མིན་ཧུར་ཐག་འབད་ཐག་གང་ཡང་ཐུབ་ཐུབ་ཅི་ཐུབ་བྱེད་པ་དེ་བསོད་ནམས་བསགས་ཡ་འབྲས་བུ་ཅིག་ཆགས་དུས་སུ་གང་ཅི་ལ་ཡུས་བཤད་དགོས་ཡ་ཆགས་མི་འདུག་ཡིན་ནའི་དེ་འདྲའི་སྒྲུབ་ཡ་དེ་ལས་མང་ཚོགས་ལ་བཀའ་དྲིན་ཆེ་འདྲ་ཅིག་ཞུ་འདོད་བྱུང་ལགས། ལགས་སོ། ད་རང་ཉིད་བཀའ་འདྲི་ཞུ་ཡའི་དུས་ཚོད་གནང་བ་ཐུགས་རྗེ་ཆེ། ཐུགས་རྗེ་ཆེ།